འདི་རེད་ལེ། འདི་ངའི་ར། ཨོ་ལགས་འདི་རེད། ཨོ་ལགས་འདི་ང་གཉིས་ཝེ་ལེན་ཊན་ཌེ་འདྲ་ང་གཉིས་གཡོ་ཡ་ར་མེད་ར། ཡ། ཧག་ཞིག་ན་ད་མ་ཞིག་ཡ་འུ། ཨ་ཅེ་ཀོ་ལར་ཞིག་འུ། ཨའོ་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ད་དེ་རིང་29་རེད། ཨ་ནི་29་ལ་ད་འགྲོ་ཡ་རག་མ་སོང་ད་ལེ། འདི་བྱས་ཞོགས་ཀས་ཡར་ལངས་བྱས་ལྷོད་ལྷོད་བྱས་ནས་ནང་ཚང་མ་གད་བྱས་ཁྱབ་གད་ཆ་བྱས་ར། ཨ་ནི་བསང་ཞིག་བཏང་། ལྷོད་ལྷོད་བྱས་འདི་ད་དེ་རིང་ང་ཚོ་ཤོ་པིང་ལོ་གསར་གྱི་ཉོ་ཆ་རྒྱག་སུམ་མདོ་འགྲོ་ཡིན་པ། སུམ་མདོ་འགྲོ་ཡིན་ལེ། ཨ་ནི་དམིགས་བསལ་དེ། ཁ་སང་ཨ་ནི་ཝེ་ལེན་ཊན་སི་ལ་གྱོན་ར་ད་བྱུང་མེད། ལས་ཀ་བི་ཟི་རོ། ལས་ཀ་བི་ཟི་ཆགས་རེད། ཁ་སང་ང་ཚོའི་ཝེ་ལེན་ཊན་སི་ལ་ར། ཏ་རིག་14་ཉིན་མོ་ལ་ཨ་ནི་ཕ་ཟི་ཅིག་འདི་ད་སྐྱེན་འགྲོ་དུས་རེད་འདི་སོང་སོང་ས། ཡོང་མ་སོང་ག་ལ་བར་ད་འདི་སྐབས་སུ་ལས་ཀ་འགོ་འབུད་དུས་ར། ད་དེ་རིང་ང་ཚོའི་ང་རང་ཡིན་ཚེ་ཚེ་ཁ་སང་ཉོས་ཡོད་རེད་སི་པེ་ཤལ། ཨ་ནི་འོ་དེ་ངས་ཅིག་བསྟན་འོ་ར། ང་རང་ཡིན་ཅི་རེ་རེ་ཉོས་ཡོད་རེད་ར། ང་ད་ཐོབ་ཆོག་ཉོས་ད་མོ་རང་ཉོས་ནི་ཉོས་ཡོད་ཀྱི་དེ་ཅིག་གི་སེམས་པ་ན་ཡོད་རེད་ར། ག་འདི་ཉོས་ཨ་འདི་ད་ཡིན། ཨ་ནི་ངའི་ཡི་ཚེ་ཚེ་དེ་མོ་ཡི་སྤྲད་རེད། མོ་རང་པོ་ཀེ་ཊི་མ་ནི་200་རེད། ངའི་ཡི་ཚེ་དེ་ཨ་ནི་མ་མོ་ཁྱོད་ཡི་ཚེ་དེ་ངའི་ཉོས་ར། འོ་འདི་སྤྲད་ལེ། ད་ང་ཡིན་ཅི་ཕ་ཚོ་རེ་རེ་ཉོས་རེད་ད། མེད་མེད་མེད་ཛ་བར་དསྟ་ཉོས་རེད་ད་ཁ་ཅིག་ལ་བ། ང་ཡ་ཆུ་ཚོད་ར་ཡ། ཉི་མ་ཨོ་ལ་པི་ངའི་བུ་མོ་བསྐུར་རྒྱུ་ར། མོ་དེ་འོ་དེ་ཡུན་ཡུན་རིང་པོ་གྱོན་ཡོད་ར་ཡ། ཨ་ནི་ད་ཆུ་ཚོད་དེ་ད་ཞི་མི་རྒྱ་སྟ་མང་གྲས་གྱོན་ཡོད་ར། ལོ་ཡིན་ན་མོ་གྱོན་ཡོད་ཞི་ན་རོ་ལ། ཨེམ་ཀེ་མ་ཕོ་སིལ། ཕོ་སིལ་རེད། སེའུ་དེ་མ་རེད། ཕོ་སིལ། ཨ་ནི་ཨེན་ཏེ་མང་པོ་གྱོན་ཡོད་ར། ད་བ་བ་རེ་ཐང་ཆེ་ས་ཡ། ཨ་ནི་ད་ཨ་ནི་ཚོང་རྒྱག་ས་ནས་ཁོ་རེ་ཉོ་ཡི་ལ་ནི་ཤོར་ཤོར་མ་ད་ལོ་ད་སི་སི། ཨ་ནི་ཨོ་ལ་ར་ཨོ་ལ་ཆུ་ཚོད་ཉོས་ཡི་ད་ད་འདི་འུ་ར་མེད་ར། ཨ་ནི་ཕ་ཡི་ལེ་ར་ད་ངའི་ཛ་བར་དསྟ་ཉོས། ཨ་ནི་ཁོ་ཡི་ང་ལ་འདི་ཉོས། ང་ཡི་ཕ་ཚོ་ཝེ་ལེན་ཊན་གིཕ་རེ་རེ་ཉོས་ཟེར་རོ་ལ། ཝེ་ལེན་ཊན་མཉམ་པ་བྱས་ར་མཉམ་དུ་ལ། ད་ཧ་ཅི་ཝེ་ལེན་ཊན་ད་ང་གཉིས་ཝེ་ལེན་ཊན་ཌེ་ད་ང་གཉིས་གཡོ་ཡ་ར་མེད་ར། འདི་ད་དེ་རིང་ད་དེ། ད་དེ་རིང་ལས་ཀ་དེ་ཚར་ངེས་འགྲོ་ཆེས་ར་ཡིན་ན་བས་ཚར་ཡོད་མ་རེད་ད་ཡོང་། ཨ་ནི་འོ་དེ་གི་ད་ང་གཉིས་ཡོང་དེ་ཞོར་དེ་ལ་ར་ད་དེ་ཡོ་དེ་སྟོན་རེད་སྟོན་ཡིན་པ། འདི་རེད་ལེ། འདི་ངའི་ར། ཨོ་ལགས་འདི་རེད། ཨོ་ལགས་ཀྱི་ཕོ་སིལ་རེད། ཨ་ནི་ཨོ་ལགས་ངའི་ཡ་ཅི་ཨེམ་ཀེ། ང་དང་པོ་ཡོ་ད་ཕོ་སིལ་འདི་ཕོ་སིལ་ལྟ་ཡ་ཕྱིན་པ་ཡ། ཨ་ནི་ཕོ་སིལ་ནའོ་འགྲོ་མ། ཨ་ནི་ཨེམ་ཀེ་ཉོས་ཤིང་། ཐོབ་རྒྱ་གོ་རྒྱ་ཉོས་ད་རེད་ད་ལན་འདི་རོ། ཨ་ནི་ད་བསྟན་རོ། ཨ་ནི་འདི་སོ་ཅི་རེད། ཐ་ན་འོར་རྒྱ་ཤི་འདི་ངའི་འདི་རེད། ཨ་ལེ། ཨོ་འདི་ཨོ་ལགས་ཅིག་རེད་ད། འདི་ངའི་ཅི་རོ། ཐེག་ཅོ། འདི་ངའི་ཅི་འདི་རེད་ལེ། ད་འདི་སྐབས་སུ་ཁོང་ཚོ་ཡི་གསར་བ་ལེ་ཊེ་སི་ཊི་རེད་ལེ་སི་རོ། ཨ་སྙིང་རྗེ་མོ་འདུག་ད་མ་བསྟན་ད། ཨ་ནི། ཁ་སང་ར། ཚེ་ཚེ་ཉོས་བྱས་མ་བོག་སི་མ་བཏོན་ར། ངས་གཅིག་བཏོན་བ་བྱས་ཚེ་ཚེ་མ་ཤོར་ལག་པ་ནས་མ་པང་ལ་སི་རོ། ཆག་མ་སྟབས་ཡ་ནི་པེ་ཤ་སྤྲད་སར་ད་པ་ཞབས་འདྲེན་ཞབས་འདྲེན་བྱས། དེ། ད་འདི་ཨོ་ལགས་ཅིག་རེད། དེ་འདི་ངའི་ཚེ་ཚེ་རེད་འདུག་སེ། ཨོར་སི། ད། ཨ་ནི་རྒྱབ་ནི་ཨ་ནི་ཊེན་སི་པེ་རེན་ཊི་རེད་ཤི། ད་ཨོར་སི། ད་ངའི་ད་ཚེ་ཚེ་འདི། ང་ཡང་ནམ་རྒྱུན་ཡིན་ན་སི་མཱ་ཊི་ཝོ་ཆི་འདྲ་གྱོན་གོ་ར་ཨེ་དེ་གྱོན་མ་མྱོང་ར། ཨ་ནི་ད་དེ་ནས་གྱོན་རེད་ལེ། ཉམས་པ་རེད་ལེ་ཧ་ལ་ཆ། ད་དེ་རིང་གྱོན་འདྲ་རེད་ད་ར། ཨོའི་དམ་དྲག་མ་རེད་དེ་སྐོར་ཨ་དེ་ཤི་དེ་ཤ་ཤི་ན། དམ་དྲག་མེད། ད་དེ། ད་ད་རེད། ཨ་མ་ལག་པ་ནང་ལ་ད་ཡིན་དེ་ཤ་ཤི། ད་ཨེ་འདྲ་ཞིག་ཉི་མ་རང་ཞག་མ་ལྔ་དྲུག་ཕྱི་ལོགས་ལ་ར། ཉི་མ་འོར་རང་འདི་འོ་ཏུ། རེད། ཕྱི་ལོགས་ལ་ར་ནང་ན་པུ་རུ་བཟོས་ཀྱི་ཡ་ར་ཕྱི་ལོགས་ཉི་མ་དེ་འདྲ་ཚོགས་འདུག་ར། རོ། ཨ་ཡག་འགྲོ་མ་འགྲོ་ཕྱི་ལོགས་ཤ་པུ་རུ་ཚིགས་སུ་ད། རེད་ལེ་འདི་ད་ངའི་ཚེ་ཚེ་འདི་རེད། ཨོ་རེད་ད། སྙིང་རྗེ་མོ་འདུག་ང་རང་སྣང་བ་འགྲོ་ས་ཀ་ལར་ད་ཅིག་ཡོད་ར་ཡ། འགྲིག་ཤག་ཧར་པོ་ཞེ་དྲག་མེད་པ་བྱས། སིམ་པལ་བྱས། གྷི་རེ་ལ་བར་ཧར་ད་ཀ་ལར་ག་རེ་བྱས་ངེས་དེ། པེན་སིལ་ཀ་ལར་རེད། ཨ་ནི་མོ་རང་ཡི་སྟེང་རེད་ལེ་ད། ངས་ཤི་དེ། ཨེམ་ཀེ། མ་ཚའོ། ད་འདི་མོ་རང་གི་རེད། ཨེ་སྐོ་ཨེ་འདི་བྱེད་དང་། ང་རོ་ཨེ་འདི་ལྕགས་ཆུ་ཚོད་རང་གནང་འདུག་མོ་ཨེ་འདི་གན་དགའ་རྒྱུ་རེད་ད་ཡ། ང་ཨེ་འདི་དགོས། མོ་འདི་ཉོས་ལ་རེད་ཁ་སང་ར། སྙིང་རྗེ་མོ་འདི་སིམ་པལ་འགྲོ་བྱས། དེ་ཉི་མ་ཁོང་ཚོ་སྤུན་ཀྱག་ཅིག་བསྐུར་རྒྱུ་རེད། ར། ཨེ་འདི་རེད་རེད། ཆུང་ཆུང་ཞིག་འདུག་ཡོང་འདི་ཡི་སྙིང་རྗེ་མོ་འདི་སའིཌ་ལ་ཌའི་མོན་ཆུང་ཆུང་ཆུང་ཞིག་འདུག་ཆེན་པོ་མི་འདུག་བྱས་ར། ཀ་ལར་འདི་ཚོ་སྙིང་རྗེ་མོ་འདུག་ཨོ་ཁེ་རེ་ཤི་དེ་བི། ཡ། སྐྱོ་བ་ཆགས་པ་རེད། ད་ཡིན། འདི་ཡང་ཨོ་ལ་མ་གྱོན། ཡ་ཚུ་བའི་འདྲ་རྒྱ་ཐང་ལ། ཤི་ནས། སྙིང་རྗེ་མོ་འདུག་འདི་བི་ཀ་ལར། ང་རང་ཨེ་འདྲ་འགྲོ་གི་ཡོད། འདི་སུ་གྱོན་ར། ཝའོ། འདི་སུ་ད། ཡ། དེ། སྙིང་རྗེ་ད། ང་རང་ཨེ་འདྲ་འགྲོ་གི་ཡོད། སྙིང་རྗེ་མོ་ད། ཡ། སུ་སྦྱར་དུ་ལས་བྱ། སྨྱོན་པ་རེད་ལས་ལ་བྱ། སྙིང་རྗེ། ཨ་ནི་Happy Valentine's Day ལས་ཡིན་རོ། ཨ་ནི། This late ཞིག་མ་རེད། རེད། ཧམ་ཞིག་འདི་ད་མ་ཤེས། ཡ་ཡ་ད་ར་ཡིན་ད་ཚོ་སུམ་མདོ་ཉོ་བཞི་རྒྱག་འགྲོ་ཡིན་མ་རེད། རེད། ལགས་སོ། ཨ་ནི་ངས་ཏིང་ཏིང་ཆོག་རོ་སུམ་མདོ་ལ། ཚོང་བ་ག་འདྲ་ག་འདྲ་སླེབས་ཐུབ་རོ། ཕལ་ཆེར་དེ་རིང་ད་མིག་ད་ཕལ་ཆེར་ཚ། ཡོད་རེད་དེ་རིང་ཡོད་རེད་ད། ཡོད་རེད། སང་ཉིན་སང་ཉིན་ཡོད་དོ་མ་རེད་ཚོང་བ་ཡོད། སང་ཉིན་ཤུགས་ཆེ་ཡོད་དོ་མ་རེད་ཁ་ཆེ་ན་ན་ཡོད་ཨ། སང་ཉིན་མི་ཚང་མ་སོ་སོ་ནང་སྡེར་ཁ་སྒྲིག་ཚང་མ་ཕྱིར་ར་ནང་ཅ་ལག་དེ་ཕྱིར་ར་ཨ་ནི་སང་ཉིན་བོད་པ་ཚོང་བ་ད་ཤུགས་ཆེ་ཡོད། ཡ་ཡ། ད་ཚོ་ནང་དགོང་དག་གི་མེ་ཏོག་ད་ཐོན་ཏེ་ཡག་པོ་སྐྱེ་ཤི། རྒྱ་གར་ཊུ་རི་སི་ཊི་སླེབས་ར་དེ་ལ་པར་ཡེ་རྒྱག་ར་ད་ཡེ་རྒྱག་ཡག་པོ་ཞིག་མཐོང་གི་ཡོད་ཟེར་ར་ཁོང་ཚོས། དེ་མ་པར་རྒྱག་མང་བྱོས་རེད། དེ་དག་སུམ་མདོ་འགྲོ་ཡིན་ཉི་མ་ཚ་ཚ་ཚ་དང་། བབ་རེད། བབ་རེད་བབ། ད་དེར་ཅོ་ཅོ་ང་ཚོ་འཆམ་བྱེད་ག་འགྲོ་སོང་། ཧོང་སུར། ས་མི་འདུག་ཝའོ་སྙིང་རྗེ་ཤི་ཤི་དེ་ཐང་ཚ། ད་ནི་ལོ་གསར་ལ་ཡང་ང་ཚོའི་མཆོད་པ་ལ་འབྲི་ཡས་མི་འདུག་ད་ཊེ་བལ་སྒང་ལ་བཞག་ཡས་དེ་ཚོ་མི་འདུག་དཔེ་སྙིང་རྗེ་མི་འདུག་ཨང་ཅོ་ཅོ་ཉོས་དོ། དེ་ཅི་འདྲ་དེ་རིང་མོ་ཉོ་ག་འགྲོ་གི་ལ་ཤོར་ཤོར། ཨ་ཡ། ནང་ལས་མ་ས་ནས་ང་ཚོ། འདི་ཉོས་དོ་འདི་སྙིང་རྗེ་སེའུ་དེ། རོ་སི་ཊོ་མ་ཉོས་དང་འདི་སྙིང་རྗེ། འདི་ཚོ་སྙིང་རྗེ། པི་ཤི་ཏོ། ཀ་ལ་པའོ་དེ་འདི་སེ་འདི་སེ་ཚོད་འདི་ཡག་ཀ་ལ། པའི་མ་ཉོས་རོ་སི་ཊོ་མ་ཉོས། འདི་ལོ་གཉིས་ཉོས། སྙིང་རྗེ་མོ་འདུག་འདི་ངེད་ཀྱི་ཅོས་ཀ་ལར། འདི་འགྲོ་ཆ་སི་པོཊ། མི་འདུག་གཅིག་ལ་150་རེད། སེའུ་དེ་ལ་150་རེད། འདི་ལ་ག་ཚོད་ལེན། འདི་ངའི་ཚོ་རེད། གམ་ལ་འདི་རིང་པོ་དེ་མ་རེད། གམ་ལ་འདི་དེ་རེད། མེ་ཏོག་གཅིག་ལ་ག་ཚོད་རེད། འདི་ལ་160། 160། དེ་ཆེན་པོ་ཞིག་འདུག་ལབ་ཙེ་འདི་ལ་150། འདི་པོཊ་ལ་ཨའོ་འདི་ལ། འདི་ལ་དེ་160་གཅིག་པ། ཨ་ལེ། མེ་ཏོག་160 60་རེད་ཤག་པོཊ་ལ་སྒོར་མོ་90་རེད་ཤག་དེ་སེ། ང་རང་ཚོ་རྫོགས་ཆེན་དགོན་པ་གི་ཤོ་པིང་ཀོམ་པི་ལེག་སི་དེ་ལ་འདུག་ད་གསར་པ་བདེ་སྐྱིད་ཚོང་ཁང་ལ་ལོ་གསར་དཔེ་ཡག་པོ་འདུག་དེ་ངའི་ཅོས་རེད། ཀ་ལར་དང་སིམ་པལ། འདི་ཀ་ལར་གཅིག་དེ་མོའི་ཅོས་རེད། སྙིང་རྗེ། འདི། ཨ་ལེ། སི་ཊེན་ཌར་ཌི། ཁར་དང་། ཁ་ཅིག་བྱ་བི་བི་ཛ་ལི། ཡེ། ཁོང་ཚོས་ཤེ་རི་གུར་ཉན་པ་དེ་ང་ཚོ་དང་། པད་མ་ལ་རི་སྟབས་དེ་ཐུགས་དང་ཚོད་དེ་ཤོ་པིང་ལ། ཀོ་ལེ་གལ། སུམ་མདོ་རེད་ད་དེ་དྲག་གྱོ། འཚང་ཁ་ཤོད་ད་རིང་། ཡ། A few moments later. ད་དུང་སེ་ཉོ་ཅིག་རྒྱ་སེམས་པ་ང་ཚོ་སུམ་མདོ་ལ། ཁ་ལག་ཅིག་ང་དུ་སི་དེ་ཡོད་ཕྱི་ལོ་དེར། ཊི་བེཊ་ཧོ་ཊེལ་ཟེར་ད་དེ། ཌེ་ལི་ཝ་རི། ཊི་བེཊ་ཧོ་ཊེལ་ཁྲིད་དང་། ང་ཚོ་བི་ཡུ་ལས་ཟ་ཁང་ལ་ཡོད་རེད། ཊི་བེཊ་ཧོ་ཊེལ་ཁྲིད་དང་། བཀྲ་ཤིས་བདེ་ལེགས། ལགས་སོ། དཀའ་ལས་རྒྱག་ངེས་དེ་ང་དཀའ་ལས་རྒྱག་འདུག་ང་རང་དཀའ་ལས་རྒྱག་མྱོང་རོགས། ར་ར། ཨོ་ཡ། ཨ་མ་ལགས་སོ་སོ་བི་ལེ་ཇི་སབ་སི་ཀ་རའི་བར། པཱ་ལགས་པཱ་ལགས་མིང་ག་བསྟན་འཛིན་རིན་ཆེན། པཱ་ལགས་བསྟན་འཛིན་རིན་ཆེན་དང་ཨ་མ་ལགས་ཆབ་ཏུ། ངའི་ངས་ད་ལྟ་ཡོད་ལ་ཟ་ཡིན་ཅེ། ཡ་ཡ་ད་བྱེད་དང་ཚོ་ཁ་ལག་ཅིག་ཟ་དགོས་དེ་ར། མོག་མོག་ཨ་འདི། ཞིམ་པོ་ཡོད་དོ་མོག་ན། ཡ་ད་ང་ཚོ་དེ་དེ་རིང་དགུ་ཐུག་ཉིན་མོ་ལ་ལས་ད་ང་ཚོ་དེ་ནང་མི་དགུ་ཐུག་འཐུང་དུས་ཟེར་ད་དེ་རིང་དགུ་ཐུག་ཨ་ནི་འདི་ང་ཚོ་བུ་མོ་ལ་རེད། ཨ་ནི་ང་རང་ཚོ་ཆེ་ར་ཤོག་དགུ་ཐུག་འཐུང་བར་ད་རབ་རྒྱས། ཨ་ཅེ་དེ། ལྷོད་ལྷོད་ཕྱིན་མ་བསྡད་དེ་ས་ལ་དེ་རིང་ཨ་མ་ཐང་ཆད་ལས་ཀ་བྱེད་ཅིང་ཨ་དེ། དེ་ཟེར་ད་ཟེར། གར་ལྟ་དེ་བྱས་ཏེ་ཟླ་བ་བོ་ནིན་བརྩེ་བ། ཨ་ནི་ཁོ་རང་བི་ཌིའོ་ང་ཚོ་ལྟ་གི་ཡོད་དེ་ནང་མི་ང་ཚོ་ལྟ་བོ་རེད། ཨ་ནི་ལ་སི་ཊི་ཡེ་འཇོག་བཟོ་འདུག་ཁོ་རང་། ཀར་ནཱ་ཊ་ཀ་ཨེ་འདི་ཡག་པོ་རྒྱག་འདུག་ངོ་ནོ་ར་དོ། ཀར་ནཱ་ཊ་ཀ་ཨེ་འདི་ཡག་པོ་རྒྱག་འདུག་ಹಿಂದಿ ನುಡಿಯುತ್ತದೆ ಅಂದ್ರೆ ಇದು ಭಾಷೆ ಬರಲೇಬಾರದು. ಇದೇ ಊಟ ಮಾಡಿದ್ರೆ ರಾಗಿ ಮುದ್ದೆ ಎಲ್ಲ ತಿಂದ್ರೆ ಈಗ ಭಾಷಾ ಬಂದ್ರೆ ತಪ್ಪಿಲ್ಲವಾ? ಅದಕ್ಕೆ. Thank you ಅಣ್ಣ. 99% ಕನ್ನಡ ಇದೆ, ಕನ್ನಡ ಜಾಸ್ತಿ ಫ್ರೆಂಡ್ ಇದೆ. ಅದು ಹೋದ್ರೆ ಮೂವಿ ನೋಡ್ಕೊ ಹೋಗ್ತೀರಿ, ಊಟ ಜೊತೆ. ངས་ཤེས་ཀྱི་ཡང་ཚོ་ཀར་ནཱ་ཊ་ཀ་དེ་གམ། ཤིང་མེའོ། ཀར་ནཱ་ཊ་ཀ་ཡག་པོ་རྒྱག་འདུག་ཡག་པོ་རྒྱག་འདུག་ཡ་ཧོ། ཡག་པོ་རྒྱག་ཀར་ནཱ་ཊ་ཀ་གཞས་པའི་ཚང་མ་བཏང་ཡ་དེ་ཧོ་ལ། ཡག་པོ་འདུག་ནག་འགྲོ་འདུག་འོ་ན་ཀར་ནཱ་ཊ་ཀ་ཤེས་རོགས། ང་ཚོ་ཡི་ཀར་ནཱ་ཊ་ཀ་ཡིན་དེ་ཤེས་ན་བསམ་མེད་བྱོས། ང་ཚོ་དོ་གཞིས་ཆགས་དེ་ནས་ཁོང་ཕྱི་རྒྱལ་དེ་ནས་ཀར་ནཱ་ཊ་ཀ་དེ་ཁྲག་ཁྲག་རྒྱག་འདུག་སྔོན་མ་ཡི་གཞིས་ཆགས་ནས་ཁོ་རང་ཡག་པོ་ཤེས་དགོས་ར་འོ་དེ་ཡོད། ཨ་ནི་ད་ཐེག་ཆོག་དགུ་ཐུག་ཁར་བཞག་ལེ། ཁོ་ཐག་དེ་རབ་ཀྱི་ཁར་ཟེར། ཁ་རེ་རྩམ་པ། ཤུ་གུ་ཡོད་རེད་ཁ་རེ་ཨ་ཚོ། ཤུ་གུ་རུ་ཡོད། སྟོང་པ་ཞིག་སྟོང་པ་མེད་རེད། ཡིད་ཡོད་རེད། ཨ་ཚོ། ཚང་མ་ཡོད་རེད་ཤུ། ཡག་པོ་ལག་པ་ཆེན་པས། ཅི་ལི་ལ། ཅི་ལི། སེ། སེ། སེ་ང་ལ་ཁྱེར་བར་དོ་ཁོ་ཨུལ་ཊ་ཁྱེར་ཤག་ཁ་ཚ་བོ། ཁ་ཚ་བོ་ཡོད་ར་ནི་མི་ཞིམ་པ་ལ། ཁ་ཚ་བོ་ཡོད་ཁྱེར། རླུང་ཚ་བོ་རེད་ལ། ཁ་པ་པོ་པོ་ལ་ལ་རེད། ད་ང་ད་ལོ། ཨ་ཧན་དེ། ང་ཚོ་གར་ཤ། ག་རེ་ཤིང་ག་རེ། ཀུ་ཅུ་རེ། ཁ་མེ་ཤིང་ག་རེ། སྒོག་པ། ཤིང་ལ་ག་རེ། སྒོག་པ་ཐུག་ས། འོ་ད་འོ་ལ་སྒོར་གི། ཡ་མོ་ར་ལས་ཀྱི་མོ་ང་ལ་སྒོར་རེ། ཤིང་ལས་ན་སྣ་རིང་པོ་ལས་ཡོད་ད་པག་ཀ་སྣ་རིང་པོ་ལ་བར་བཟོ་པ་སྒོམ་ཐུབ་བཟོ་པ་སྒོམ་མཁན་ཅིག་ཨ། མ་རེད་ལོ། པག་ཀ་རེད། ཤིང་ནས་ཤིང་ག་རེ་ཚང་མ་ལ་རུ་བྱས་ལོ་ཤིང་། ཤིང་ཡིན་ན་སྣ་རིང་པོ་ཡིན་གྱི་རེད་ར། ཤིང་ཤིང་། ཅི་ག་ར་མི་བཟོ་པ་སྒོམ། མ་རེད་མ་རེད་ལོ་ཀུ་ཅི། ཨུལ་ཅག་ཨུལ་ཅག་ང་ལ་ཁྱེར་ཡིན་ད། སྒོག་པ་ཨོ་ལ་ཨུལ་ཚོར་ད་ཨོ་ལ་ང་ལ་ཁྱེར་སི་ད། ཡ་ཨུལ་ཅག་ང་ལ་ ཨུལ་ཅག་ཞི་དེ། ཨ་ནི་ཅི་ལི་དེ་ཅི་ལི་དེ་ང་ལ་ཁྱེར་བར་ད་ནོ་རེད། ད་རབ་རྒྱས་ཅིག་ད། ཕ་ཞིག་ར་བ་ཅིག་བར་དུ་ཅིག་ད་ད་རབ་རྒྱས། དཀྲུག་ཤིང་། དཀྲུག་ཤིང་མ་རེད་ཚོ་ཡོད་ད། འདི་ཅོ་ཅོ་གཅིག་ཆིག་ཏོ་གཅིག་ཆིག་དང་དཀྲུག་ཤིང་རྒྱག་མང་པོ་ལེར་གོ། ཅོ་ཅོ་འདི་ཞིག་ཚོ་ཨེ་སི་ཀིམ་ཅེ་ན་རོ། ཅོ་ཅོ་ཨ། ཕྱི་ལོགས་ལས་ཟ་རོ་ཡག་པ་ཞིག་གཞན་ནང་ལེར་སི་ཀི་ཅོ་ཅོ་ཨེ་སི་ཀིམ་ཅེས། ཨོ། འོ་དེ་ལེགས་ཁོ། ཁོ་ཆམ་པ་འགྲོ་རྒྱ་དེ། ས་མ་སེ་ར་ཨ་ནི་སྤྲོད་སིག་པིག་པེའོ། ཨ་ཡོ་ཨ། ད་ཅི་འོ་ནི་ཁོ་ཏེས་འགྲོ། ད་ཨ་ཅེ་གི་སྟེང་ད་དེ། ད་བསྟན་བཅོས་ཅིག་ཨ་ཅེ་གི་ཅིག་པ། བསྟན་བཅོས། ད་བསྟན་བཅོས་ཅིག་ད། འདི་བསྟན་བཅོས་རེད་ད། ཨ་ཅེ། ཨ་ཅེ་ནི་ངའི། མ་མ། མགྱོགས་པོ་བསྟན་བཅོས་གར་ཤ། ཨ་ཅེ་བསྟན་བཅོས་གར་ཤ། ད་ལྟ་སྐོར་རྒྱ་བསྟན་བཅོས་དེ་ཡག་ཁྱེར་ག་རན་ཊི་ཡག་པོ་རེད། སེམས་པོ་ཡག་པོ་ར་བུ་མོ། བསྟན་བཅོས་ཀོའི་ལ། ཡ་ཨུལ་ཊ། ཨ་ཅེ་ཀོ་ལར་ཞིག་ཨུལ་ཊ་ཞིག་ཆང་སྐར་མེད་རོ། བསྟན་བཅོས་ཀོ་ལ་ཁེས་ལས་གོ་གོ། རེད་དེ་གི་རེད། ཁྱེད་པོ་འདི་རེད། ཨ་རེད། སྤྲིན་པའི་གཉིས་སུ་ད་སུ་ཅེ་ཁེ་མོ་སྐེ། ཨ་ཡ་སྤྲིན་པའི་རམ། ཚང་མ་ཀོ་ལ་ད་ཡིན་འདིར་དོ། ཀོ་ལ་ར་ང་ག་ས་ང་འདི་ཤོ་སྒོག་པ། དེ་ཐེག་མཆོག་དེ་ཅི་ལི་དེ་སི་པན། ང་ཅུ་རེད་ནི་ཤིང་། ཐེག་མཆོག་སི་པན་ཁྱོད་ཤིང་། སྣ་རིང་པོ། ཨ་མ། རེད་ད་རོ་དེ་ཅོ། རེད་ལ་སྣ་རིང་པོ་རེད་ཨ་ནི། ཀོ་མེན་ན་བྲིས་ཤ་ལོ། ཤིང་ཁྱེད་ཅོ་ཤིང་། ཤིང་ན་ག་རེ། སྣ་རིང་པོ་རེད་ལེ་ལ་ཡི་ལ་ས་ས། ཡ་ཡ་དུ་སྣ་རིང་པོ་ཡིན་ན་འོ་ནི་འགྲོ་ཡོད་ད་ཁོ་སྣ་རིང་པོ་ཡོད་འོ་ནི་ཡོད། ཡ་ཡ་དུ་སེ་ཨ་ནི་ད་ད་ར་ཡི་ལ་སོ་ཨ་ནི་ཚང་མ་བརྙན་ཐུང་ཉེ་བོ་བྱོན་ན་ལའིཀ་ཤེར་སབ་སི་ཀ་རའིབ་དེ་དྲན་པ་བརྗེད་ཡོད་ཟེར་ད། དེ་ཡང་པར་པར་ལའོ་ཁྱེད་ཐེག་མཆོག་ལ་ཞིག་ཐེག་མཆོག་བ་ད་ང་ནི་སུ་མ་དྲག་ཞིག་རེད་ད། ལའིཀ་ཤེར་སབ་སི་ཀ་རའིབ་ལ་ད། Like, share, subscribe. བྱེད་རོགས་བྱེད་ད་ལ་ད། རབ་རྒྱས་ལས་རབ་རྒྱས་ལ་ད། ལའིཀ་ཤེར་སབ་སི་ཀ་རའིབ་ལ་ད། ཡ་མེར་ཤི། ཡ་ཡ་ད་ར་ཡིན་ལ་སོ་ཐུགས་རྗེ་གནང་ཚང་མ་ལ།